ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་9་པའི་ཚེས་10་ཉིན་ཧེ་ཙི་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ཧེ་ད་ཁ་སང་ཚེས་9་ཡི་དེར་ད་ཅིག་ཧེ་ད་མཚན་དཀྱིལ་མ་སོགས་ལ་ར་ཤི་ཡའི་དེར་ད་ཅིག་ཧེ་ད་མི་མེད་གནམ་གྲུ་ག་ལ་གང་འཚམ་ཅིག་ཨ་ནི་པོ་ལན་དེར་ད་ཅིག་ཧེ་ད་ས་མཚམས་ནང་འཛུལ་ཡོད་པའི་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་སྤྱིར་བཏང་ད་ག་ཟེར་དེ་ཧེ་ད་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ་པོ་ལན་གྱི་ས་མཚམས་ནང་ལ་འཛུལ་ཡས་ཡང་མ་ག་ལ་ད་ཅིག་གང་ལྟར་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ་ངོས་ནས་ཨ་ནི་པོ་ལན་དེར་ད་ཅིག་ས་མཚམས་ནང་ག་ལ་ད་ཅིག་དཀའ་ངལ་སྤྲད་ཐུབ་ད་སྤྱིར་བཏང་གསར་པ་དེ་གས་མ་རེད་བ། ད་ད་ལི་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ག་ལ་ད་ཅིག་ར་ཤི་ཡ་མི་མེད་གནམ་གྲུ་ད་པོ་ལན་ནང་ག་ལ་གང་འཚམ་མང་པོ་འཛུལ་ཡིན་པ་རེད་བ། ད་ནང་ད་ཁ་སང་ཚེས་9་ཡི་ག་ལ་ད་ཅིག་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ་འཛུལ་སྟངས་སོ་ད་སྔོན་མ་དང་མ་འདྲ་བ་ད་ཁ་སང་ཏིས་གང་ལྟར་ཞེད་སྣང་ཚ་པོ་འདུག་ལོ། ད་ཞེད་སྣང་ཚ་པོ་ག་ལ་ས་དང་པོ་དེ་ལ་ཁ་སང་ག་ལ་ད་ཅིག་ར་ཤི་ཡ་མི་མེད་གནམ་གྲུ་གཅིག་དེར་གཅིག་གཉིས་དེར་མ་ཡིན་པ་ཕལ་ཆེར་10་ལས་མང་ང་དེར་ལ་ཨ་ནི་པོ་ལན་གྱི་ས་མཚམས་ཚོ་ན་འཛུལ་བའི་གནས་ཚུལ་ཐོན་གྱི་འདུག་བ། རེད་བ། ཨ་ནི་10་ལས་མང་ཡིན་ཙང་མ་ཡིན་པ་ད་གང་ལྟར་ཁ་སང་པོ་ལན་གྱི་དེར་ད་ཅིག་དམག་མི་ངོས་ནས་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ་གཏོར་དགོས་བྱུང་དེ་འདྲ་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ར་ཤི་ཡ་མི་མེད་གནམ་གྲུ་ཕར་ག་ལ་ད་ཅིག་པོ་ལན་གྱི་ས་མཚམས་འཛུལ་སྟངས་དེ་གང་ལྟར་སྔོན་མ་དང་མ་འདྲ་བ་ཏིས་ག་ལ་ད་ཅིག་ཞེད་སྣང་ཚ་ཡམ་ཏིས་ག་ལ་ད་ཅིག་ཚད་མཐོ་རུ་འགྲོ་ཡོད་དེ་འདྲ་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་རེད་བྱ་བ། ད་དེ་འདྲའི་གང་ལྟར་ཅིག་གནས་ཚུལ་ཞིག་ལ་གཞིགས་བྱས་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ར་ཤི་ཡ་དང་པོ་ལན་གཉིས་བར་ལ་གང་ལྟར་བས་ད་ཅིག་དཀའ་ངལ་འཕྲད་ཡོད་མ་གང་ལྟར་བས་ད་ཅིག་རྙོག་དྲ་སོགས་ལངས་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱ། ད་དེ་དཔེར་ན་ད་ཁ་སང་ག་ལ་ད་ཅིག་མཚན་དཀྱིལ་མ་ལ་དེ་ད་ཅིག་ར་ཤི་ཡ་མི་མེད་གནམ་གྲུ་ཚོ་ན་ད་ཁ་ཤས་གཏོར་ན་ཁ་ཤས་ཕལ་ཆེར་པོ་ལན་གྱི་དེར་ད་ཅིག་ཤར་ཕྱོགས་ཚོ་ལ་ཡོད་རྒྱུ་དེར་ད་ཅིག་ཁང་པ་ཁ་ཤས་ན་ཟག་ཡོད་དེ་རེད། ད་གནས་ཚུལ་ཐོན་གྱི་འདུག་བ། ཡིན་ན་ད་གནས་ཚུལ་ག་ཚོད་བདེན་པ་མིན་ཧ་མ་གོ་སོང་། ད་ཡིན་ན་གང་ལྟར་གནས་ཚུལ་ཁ་ཤས་ལ་དེ་འདྲ་ཐོན་གྱི་འདུག་བ། འོ་དེ་ཤུགས་ལ་གང་ལྟར་ག་ཚོད་ཕ་གི་ནང་ལ་ད་ཅིག་ར་ཤི་ཡ་མི་མེད་གནམ་གྲུ་ཟག་ཡང་མ་གང་ལྟར་བས་ད་ཅིག་ག་དེ་རིང་དཀའ་ངལ་བརྟེན་བྱས་ཨ་ནི་པོ་ལན་གྱི་མི་མང་ལ་ཤི་རྨས་ཀྱི་དེ་རིང་དཀའ་ངལ་བྱུང་ན་ད་དེ་གནས་ཚུལ་ཛ་དྲག་པོ་ཆགས་རོ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་ད་ར་ཤི་ཡ་དང་ཡུཀ་རེན་ཙམ་མ་ཡིན་པ་ད་ར་ཤི་ཡ་དང་ནེ་ཊོ་གཉིས་བར་གྱི་ག་ལ་ད་ཅིག་དཀའ་ངལ་དང་དེའི་ག་ལ་ད་ཛ་དྲག་རུ་འགྲོ་གི་ཡོད་དེ་རིང་གནས་སྟངས་འདྲ་བོ་ཅིག་རེད་བྱས། ད་དེ་ཡང་སྤྱིར་བཏང་ད་ཁ་སང་ཚེས་9་ཡི་དེར་ད་ཅིག་མཚན་དཀྱིལ་མ་སོགས་ལ་ཨ་ནི་ར་ཤི་ཡ་མི་མེད་གནམ་གྲུ་པོ་ལན་ནང་འཛུལ་ཡས་དེ་ད་གཅིག་བྱས་ན་ད་ཡང་ཁོ་ནོར་འཁྲུལ་ཡིན་སྲིད་རེད་བ། ད་ག་ད་ནོར་ནས་ཤོར་ཡིན་རྒྱུ་རེད། ག་རེ་ཟེར་ན་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་རྦད་དེ་མི་མེད་གནམ་གྲུ་ཧང་སང་མང་པོ་གཡུག་སྐབས་སུ་དེའི་སྐབས་སུ་ཁ་ཤས་པོ་ལན་ནང་འགྲོ་སྲིད་ལ་རེད། ད་ཡིན་ན་ཡང་ཁ་ཤས་ལ་འདི་འདྲ་ནོར་འཁྲུལ་ཡིན་ནོར་འཁྲུལ་མ་ཡིན་པ་དེ་ལྡོག་སྟེ་ར་ཤི་ཡའི་ངོས་ནས་རྐང་བཙུགས་བྱས་དེ་བྱས་ལ་རེད། རྐང་བཙུགས་ཁ་ཤས་བྱས་ལ་ད་འདི་ད་ལྟ་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་གཏོར་སྐྱོན་ཞེ་པོ་ཞིག་གང་ལྟར་བཏང་ཡིན་སྐབས་སུ་རྡོག་རྡོག་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ནུབ་ཕྱོགས་རྒྱལ་ཁབ་ལ་ཕར་ཚོད་ལྟ་བྱས་ཡོད་རེད། ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཊེསི་བྱས་རེད། ཊེསི་བྱས་ན་ཁོ་ཚོ་ལ་བློ་ཁོག་ག་ཚོད་ཡོད་མེད་ལྟ་གི་རེད། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ལ་ཚོད་ལྟ་བྱས་དང་རྦད་དེ་ཡུཀ་རེན་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཅིག་ནེ་ཊོ་གི་རྒྱལ་ཁབ་ནང་གང་ལྟར་དེ་འདྲའི་མི་མེད་གནམ་གྲུ་དེ་བཏང་བྱས་ཨ་ནི་གང་ལྟར་ཚོད་ལྟ་བྱེད་ཀྱི་ཡོད་ལབ་ནས་དེ་འདྲའི་གང་ལྟར་བས་བསམ་ཚུལ་ཞིག་འདི་ཡོང་གི་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་གང་ལྟར་ཅིག་ར་ཤི་ཡའི་མི་མེད་གནམ་གྲུ་ད་ཕལ་ཆེར་10་ཙམ་གྱི་དེ་ཚོ་གི་ནས་ད་ཅིག་བམ་གྱི་བཟོ་འདྲ་ཁུར་ཡས་མེད་ཡང་མེད་ན་དེ་ཚོ་ངོས་ནས་གང་ལྟར་ཅིག་གསང་ཉུལ་བྱས་དེ་རིང་ཡང་གང་ལྟར་འཕྲུལ་ཆས་དེར་ཁུར་དེ་འདྲ་ད་གསལ་བོ་ཞིག་གང་མི་འདུག་དེ་ན་དེ་འདྲའི་གང་ལྟར་ག་ལ་གང་འཚམ་ཅིག་པོ་ལན་ནང་འཛུལ་འདུག་ར། འདི་རྦད་དེ་ཁོ་གཅིག་གཉིས་འཛུལ་ན་ད་10་ལས་མང་འཛུལ་ན་ད་དེ་དེ་ཡང་རྦད་དེ་རྐང་བཙུགས་ནས་བྱེད་རྒྱུ་འདྲ་བོ་ཆགས་ཀྱི་འདུག་འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་གང་ལྟར་དཀའ་ངལ་དེ་ག་ལ་གང་འཚམ་ཛ་དྲག་པོ་ཅིག་གང་ན་ཡོད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་བྱས། ད་དེ་དཔེར་ན་ད་ཁ་སང་གང་ལྟར་ད་དེ་འདྲས་ཅིག་གནས་ཚུལ་བྱུང་ཚར་རེད་རྗེས་ད་ག་རང་ལ་ཨ་ནི་པོ་ལན་དེར་ད་ཅིག་སྲིད་བློན་ངོས་ནས་གང་ལྟར་ལམ་སང་དེ་རེད་ད་ཅིག་ཛ་དྲག་གི་ཚོགས་འདུ་ཚོགས་འདུག་བ། ཨ་ནི་ཛ་དྲག་ཚོགས་འདུ་ཚོགས་ཡ་ཙམ་མ་ཡིན་པ་ད་ད་ལྟ་ཁ་སང་པོ་ལན་སྲིད་འཛིན་ངོས་ནས་པོ་ལན་སྲིད་བློན་ངོས་ནས་ད་ནེ་ཊོ་གི་འགོ་ཁྲིད་མཐོ་ཤོས་མཱག་རུ་ཏེ་ཨ་ནི་དེ་མཉམ་དུ་པོ་ལན་གྱི་དེར་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཚང་མ་ལ་གང་ལྟར་ཕར་འབྲེལ་བ་ཅིག་བྱས་འདུག་བ། ད་གང་ལྟར་དེ་ལ་གཞིགས་པའི་ད་ཕར་པོ་ལན་གྱི་ནས་ལན་ཅིག་ག་རེ་སྤྲད་འདུག་རོ། ད་གང་ལྟར་ག་དུས་ན་གང་ལྟར་ཅིག་ཚུར་རྙེད་ཚར་ཚུར་བྱས་ན་གང་ལྟར་ག་དུས་ན་ཅིག་ཁུ་སིམ་མེ་དེ་འདྲ་བོ་ད་གང་ལྟར་ཅིག་ཕར་གང་ཕར་གང་ལྟར་གཏིང་སྐྱེས་རྐྱང་བྱས་ན་འགྲིག་གི་མི་འདུག་ས། དེ་ལ་གཞིགས་པའི་གང་ལྟར་ལན་ག་འདྲ་འདྲ་སྤྲད་དགོས་ལ་དེ་འདྲའི་གང་ལྟར་ཅིག་འཆར་གཞི་བཏིང་ཡས་དེ་འདྲའི་གང་ལྟར་གྲ་སྒྲིག་བྱེད་ཆེད་དུ་གང་ལྟར་དེ་རིང་དུ་ཛ་དྲག་གི་ཚོགས་འདུ་ཚོགས་ཀྱི་ཡོད་ཡང་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་ད་ཁ་སང་པོ་ལན་ས་མཚམས་དེ་འདྲའི་ད་ཅིག་ཁ་ལོ་ད་མི་མེད་གནམ་གྲུ་མང་པོ་འཛུལ་ཡས་ད་རྡོག་རྡོག་གང་ལྟར་ཁ་ལོ་ད་ཅིག་ར་ཤི་ཡའི་ངོས་ནས་པོ་ལན་གྱི་ས་མཚམས་ལ་མ་བརྩིས་རྒྱུ་འདྲ་བོ་རེད་ལ་དེ་འདྲའི་གང་ལྟར་ཡང་བས་གསལ་བསྒྲགས་འདྲ་བོ་ད་པོ་ལན་སྲིད་བློན་ངོས་ནས་གང་ལྟར་ཅིག་བྱས་བྱས་ད་ཨ་ནི་དེ་གི་མཉམ་དུ་དུང་དེ་ད་པོ་ལན་སྲིད་བློན་ངོས་ནས་ཡང་ཅིག་ད་ར་ཤི་ཡའི་མི་མེད་གནམ་གྲུ་པོ་ལན་ནང་འཛུལ་ཡས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་འདི་ཕལ་ཆེར་གཅིག་བྱས་ན་ད་ད་ལྟ་སང་ཉིན་ཕལ་ཆེར་ཚེས་11་ཙམ་ནས་འགོ་འཛུགས་བྱས་ད་བེ་ལ་རུ་གི་ནང་ལ་ད་ར་ཤི་ཡ་དང་བེ་ལ་རུ་མཉམ་རུབ་ཐོག་ནས་དམག་སྦྱོང་བྱས་པ། ད་དེ་གི་ཡང་དམག་སྦྱོང་དང་འབྲེལ་བའི་ཐོག་ནས་ཡང་ཁོང་ཚོ་དེ་འདྲ་ཡང་བྱས་སྲིད་པ་རེད་ལ། བྱས་ཡིན་གྱི་རེད་ལ། ཡང་དེ་འདྲའི་གང་ལྟར་བས་ད་ཁོ་རང་བསམ་ཚུལ་འདྲ་བོ་ཅིག་ཞིག་ད་དེ་དཔེར་ན་ཁ་སང་ར་ཤི་ཡའི་མི་མེད་གནམ་གྲུ་ད་ཅིག་བས་འཛུལ་ཡས་ཞེད་སྣང་ཚ་དང་མ་ཚ་དཔེར་ན་པོ་ལན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་གནམ་ཐང་བཞི་ཙམ་སྒོ་རྒྱག་དགོས་བྱུང་འདུག་ཨ་ནི་དེའི་ནང་ནས་པོ་ལན་གནམ་ཐང་གཅིག་ད་པོ་ལན་གྱི་རྒྱལ་ས་ཝར་སོ་གི་ནང་ལ་ཡོད་རྒྱུ་དེ་འདྲའི་གང་ལྟར་གནམ་ཐང་ད་སྒོ་རྒྱག་དགོས་བྱུང་འདུག་ད་ཅིག་ད་འདི་གནམ་ཐང་ད་རྗེས་ལ་ལམ་སང་སྒོ་ཕྱེ་ཕྱེ་དེ་ན་གནམ་ཐང་སྒོ་རྒྱག་དེ་འདྲའི་གང་ལྟར་གནས་སྟངས་ད་བྱུང་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་གང་ལྟར་ར་ཤི་ཡ་དང་ནེ་ཊོ་གཉིས་བར་གྱི་འགལ་ཟླ་དང་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྒང་ལ་འགྲོ་གི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡའི་མི་མེད་གནམ་གྲུ་ཨ་ནི་པོ་ལན་དེ་ད་ཅིག་ས་མཚམས་ནང་འཛུལ་བའི་དེ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་ཕྱིར་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་ཚོ་ད་ཡང་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་དང་སོ་སོ་ཚང་མ་ཅིག་གཟིགས་རོགས་བྱེད། འོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།